ངའི་བསམ་པ་ལ་རྒྱལ་དར་དེ་ད་གལ་ཆེན་པོ་རང་རེད་རོ། ཨང་ཀི་དང་པོ་གཉིས་པ་སླེབས་ཡ་ད་གལ་ཆེན་པོ་མ་རེད་རོ། དེ་རིང་མ་སླེབས་ན་ནེག་སི་ཊའིམ་སླེབས་ཀྱི་རེད་རོ། འོ་དེ་འདྲའི་བསམ་སོང་། ཨ་ནི་དེ་བཞིན་རྒྱལ་དར་རང་བཀྱགས་ནས་ང་རང་མི་ནི་དཔེ་ཨི་མོ་ཤི་ནལ་དང་ཨི་མོ་ཤི་ནལ་ཆགས་ཟེར་ར། དེ་འདྲའི་བྱས་ར་ང་གོ་སྐབས་རག་བསམ་མེད་བྱ་སོ་སོ་ལ་དེ་འདྲའི་སྔོན་མ་ཡིན་ན་ང་ཚོ་དེ་འདྲའི་བསམ་གྱི་མེད་ར། དེ་འདྲའི་བྱེད་དགོས་ལ་ནི་ད་ཧོབ་ཏེ་མེད་ད་ཁོ་གི་མི་དཔེ་སེམས་ཤུགས་ཡོད་ར། བོད་པ་ལ་ང་ཚོ་དེ་འདྲའི་བྱེད་དགོས་རེད། ང་ཚོ་ག་ཚོད་མང་པོ་རྒྱུག་ཤར་ལེན་གྱི་རེད། བོད་པ་དེ་ཚོ་མི་མཐོང་གི་རེད། ཁོང་ཚོ་མི་ནི་རྗེས་མ་ང་ཚོ་ལ་ལྟ་ནི་ཨིན་སི་པ་ཡར་ཆགས་ནི་ཁོང་ཚོ་མི་ནི་རྒྱུག་ཤར་ལེན་གྱི་རེད་རོ། ང་ཚོ་བོད་པ་ག་ཚོད་མང་མང་ལེན་ན་ཡག་པོ་ར། དེང་སང་ང་ཚོ་མེ་ར་ཐོན་འགྲོ་དུས་བོད་པ་ཞེ་དྲག་བོད་པ་མཐོང་ཡག་པོ་མི་འདུག་ང་ཚོ་མོ་ཊིབ་འདི་ལཱ་སི་ཊི་ལ་འདི་འདི་གི་ཕི་ལེག་པི་ལེན་ཡོད་རེད། ང་ཚོ་འདི་ཕི་ལེག་འདི་བྱེད་ཡ་རེ་སི་བྱེད་ཡ་རེད། ཨ་ནི་འདི་ཊའིམ་ལ་ད་འདི་གི་ད་ང་ར་ནིང་བྱེད་ཀྱི་ཡོད་རེད། ང་རྒྱབ་རྒྱབ་ལ་ར་ནིང་བྱེད་ཀྱི་ཡོད། ང་ཧེལཔ་བྱེད་ག་སཔོར་ཊི་བྱེད་ག་ཨ་ནི་ཐར་ཌི་པི་ལེ་སི་ལ་ཡོད་རེད་འདི་གི། འདི་གི་ཐར་ཌི་པི་ལེ་སི་ལ་ཡོད་རེད། ལཱ་སི་ཊི་ཨེན་ཌིང་ལ་ད་ཕི་ནིཤ་ལའིན་ལ་ད་ང་ཚོ་པི་ལེན་ཡོད་རེད། འདི་200་མི་ཊར་ལ་ང་ཚོ་ཕི་ལེག་འདི་འདི་བྱེད་ཡ། འདི་ཕི་ལེག་ཨོ་པན་བྱེད་དུས་གཅིག་བུ་མོ་གི་ཀོ་རོ་སི་བྱས། འདི་གི་ལ་ཀོ་རོ་སི་བྱེད་དུས་ཨ་ནི་ད་ཕི་ནིཤ་ལའིན་སླེབས་འགྲོ་ཡོད་རེད། ཨ་ནི་འདི་གི་གི་སྐད་ཆ་དྲིས། ད་འདི་ལ་ང་འདི་ཨོ་ཝར་ཊེག་བྱེད་ག་གི་ག་རེ་བྱེད་ག་ལ་ད་ཕི་ལེག་ཡོད་རེད། ཨ་ནི་ངེད་ཀྱི་འདི་གི་ལ་ལབ། ད་འདི་སྐོར་ལ་ང་ཚོ་སླེབས་རེད། ཐར་ཌི་སེ་ཀེན་ད་རག་སྲིད་རེད་མ་རེད། ཨ་ནི་ངེད་ཀྱི་ལབ་ད་ང་ཚོ་འཚབ་འཚབ་ཆགས་རེད། ད་འདི་ཊའིམ་ལ་བུ་མོ་འགྲོ་གི་ཡོད། ཨ་ནི་དེ་གཡུག་ཤ་ད་ང་ཚོ་འདི་ཊི་བེཊ་ཕི་ལེག་ཨིམ་པོར་ཊེན་ཊི་རེད་ལེ། ཨ་ནི་ང་ཚོ་རིལ་བཟོས་ཡིན། ད་བི་ཌི་ཡོ་བཟོས་ནི་ཨ་ནི་འདི་རེད་ཟེར། ཨ་ནི་ཚང་མ་འདི་ཀེ་མ་ར་མེན་འདི་ང་ཚོ་ནེ་ཤ་ནལ་ཊི་ཝི་ཀེ་མ་ར་མེན་གྱིས་འདི་ཀི་ལིག་བྱེད།